ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་6པའི་ཚེས་19རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། གོང་ས་མཆོག་གིས་ཁ་སང་ཨ་རིའི་གྲོང་ཁྱེར་སན་ཌི་ཡ་གོ་རུ་ས་གནས་བོད་མི་རྣམས་ལ་གསུང་བཤད་གནང་སྐབས། ཐེངས་འདིར་གོང་ས་མཆོག་ཨ་རིའི་མ་ཡོ་སྨན་ཁང་དུ་ཕེབས་ནས་སྐུ་གཟུགས་ལ་བརྟག་དཔྱད་གནང་བའི་མཇུག་འབྲས་སྐོར་གསུངས་པར་མ་ཟད། ལོ་གཉིས་ཀྱི་གོང་ལ་ལྒང་བའི་རྨེན་བུ་ཞིག་གི་ནང་དུ་སྐྲན་ནད་ཀྱི་རྟགས་ཕྲན་བུ་བྱུང་ཡོད་ཅིང་། སྨན་བཅོས་གནང་བའི་རྗེས་སུ་ད་ལྟ་ཤུལ་ཙམ་ཡང་མེད་པར་གཙང་མ་ཆགས་ཡོད་པའི་གནས་ཚུལ་ཐེངས་དང་པོར་ཡོངས་གྲགས་གནང་འདུག། ཨེ་ནི་ད་ནི་ང་ཕ་གི་མེ་ཡོ་ཨེ་ནི་ཧོ་སི་པི་ཊལ་ཕ་གི་བརྟག་དཔྱད་བྱས་པ་ཡིན། ཁ་སང་ཚེས་པ་13ཕ་གི་འབྱོར་དྲག་13འབྱོར། ཨེ་ནི་14ཉིན་མོ་དེ་ཕ་གི་བརྟག་དཔྱད་བྱས། 13ཉིན་མོ་དེ་ག་བརྟག་དཔྱད་ཏོག་ཙམ་བྱས་པ་རེད། དེ་ནས་14ཉིན་མོ་བརྟག་དཔྱད་བྱས། དེ་བྱས་ནས་ཨེ་ནི་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར། རེད། རེད་ཀྱི་བཤད་མ་ཆོག་གི་མི་འདུག། ལོ་གཉིས་ཀྱི་གོང་ལ་ཡ་དེ་ལྒང་པའི་རྨེན་བུ་གཅིག་ནང་ལོགས་ལ་ཡ་ཀན་སར་གྱི་རྟགས་ཕྲན་བུ་གཅིག་ཡོད་བསྡད་པ་ཅིག་སོ། ད་དེ་ན་ནིང་དེ་སྨན་བཅོས་བྱས་པ་རེད། སྨན་བཅོས་བྱས་ནས་ད་ཁ་སང་བརྟག་དཔྱད་བྱས་ཚར་ནས་ད་ཁྱོན་ནས་ཤུལ་ཁྱོན་ནས་མི་འདུག། གཙང་མ་ཆགས་ཤག། ད་ཚང་མ་ལ་བློ་བདེ་པོ་བྱས་བསྡད་རོགས་གྱིས། དེ་རིང་གནས་ཚུལ་ཐོན་པ་ཡིན་ན། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཇིགས་སྐུལ་བ་ཞིག་གིས་ཁ་ཆེའི་ཕྱག་ཁང་ཞིག་ལ་གཏོར་རྒོལ་བྱས་ནས་མི་10རྨས་ཡོད་པ་དང་གཅིག་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་གཏོར་རྒོལ་བྱས་པ་དངོས་སུ་མིག་གིས་མཐོང་མཁན་ཞིག་གིས་བཤད་པ་ཡིན་ན། མི་ཞིག་གིས་ཆེད་དུ་མི་ཚོགས་ནང་ལ་དམིགས་ནས་རླངས་འཁོར་བསྐོར་ཏེ་རྒྱུགས་སོང་། ངས་མཐོང་བ་ཡིན་ན་དེ་ནི་རང་བཞིན་གྱིས་རླངས་འཁོར་ལ་བརྡབ་སྐྱོན་བྱུང་བ་ཞིག་མ་རེད་ཅེས་བཤད་འདུག། མི་མང་གི་རོགས་རམ་འོག་རྗེས་སུ་ཉེན་རྟོག་པས་ལོ་48ཡིན་པའི་དོགས་ཡོད་ཉེས་ཅན་ཁ་ལོ་བ་ཞིག་བཟུང་ཡོད་པ་དང་། འཇིགས་སྐུལ་རྒོལ་རྡུང་ཉེན་རྟོག་པས་བཤད་པ་ཡིན་ན། ཐེངས་འདིའི་གཏོར་རྒོལ་འདི་ནི་ཁ་ལོ་བ་ཁོ་རང་གཅིག་པུས་ཁེར་རྐྱང་ངང་གཏོར་རྒོལ་བྱས་པ་ཡིན་སྐོར་བཤད་འདུག། ཡང་ཉེན་དཔོན་གྱིས་བཤད་པ་ཡིན་ན། མི་མང་གི་རོགས་རམ་ལ་བརྟེན་ནས་དོགས་ཡོད་ཉེས་ཅན་བཟུང་བ་འདིས་ང་ཚོའི་ལོན་ཌོན་བ་རྣམས་ཀྱིས་མཉམ་རུབ་ཀྱི་སྒོ་ནས་ལས་ཀ་བྱས་ཏེ་རང་ཉིད་ལ་སྲུང་སྐྱོབ་བྱ་རྒྱུར་མངོན་ཐུབ་ཀྱི་འདུག་ཅེས་བཤད་འདུག། ཐེངས་འདིའི་གཏོར་རྒོལ་སྐབས་སུ་རྨས་སྐྱོན་ཕོག་ཡོད་རྣམས་ནི་ལོན་ཌོན་དུ་ཡོད་པའི་ཁ་ཆེ་བ་རྐྱང་ཡིན་པ་དང་། ཡང་དབྱིན་ཇིའི་སྲིད་བློན་མེ་ཡིས་བཤད་པ་ཡིན་ན། འཇིགས་སྐུལ་བ་སུ་ཡིན་ན་ཡང་རྣམ་པ་མི་འདྲ་བ་ཇི་ཙམ་གྱི་སྒོ་ནས་གཏོར་རྒོལ་བྱས་པ་དེ་ཁོང་ཚོ་ནི་འཇིགས་སྐུལ་བ་རེད་ལ། ཁོང་ཚོའི་དམིགས་ཡུལ་ནི་ང་ཚོའི་འཆམ་མཐུན་གྱི་སྤྱི་ཚོགས་འདི་གཏོར་འདོད་ཡོད་པ་གཅིག་མཚུངས་རེད་ཅེས་བཤད་འདུག། It seeks to drive us apart. གཟའ་སྤེན་པའི་ཉིན་གོང་ས་མཆོག་གིས་ཨ་རིའི་ཁ་ལི་ཧྥོ་ནི་ཡའི་སློབ་གྲྭ་ཆེན་མོའི་མཐར་ཕྱིན་མཛད་སྒོའི་སྟེང་དུ་གསུང་བཤད་གནང་སྐབས། གོང་ས་མཆོག་གིས་མ་འོངས་པར་ཞི་བདེ་ལྡན་པའི་འཇིག་རྟེན་ཞིག་བསྐྲུན་རྒྱུར་སློབ་མ་ཁྱེད་ཚོ་ལ་གོ་སྐབས་ཡོད་ལ། དེ་ནི་ཁྱེད་ཚོའི་འོས་འགན་ཀྱང་ཡིན་ཞེས་གསུངས་འདུག། So you have the opportunity and also responsibility, you see, to develop or to create better world. ཉེ་ཆར་གོང་ས་མཆོག་མཐར་ཕྱིན་མཛད་སྒོའི་སྟེང་དུ་ཕེབས་རྒྱུར་ཡོངས་གྲགས་བྱུང་བའི་རྗེས་སུ། སློབ་གྲྭ་དེའི་ནང་དུ་ཡོད་པའི་རྒྱ་རིགས་སློབ་མ་རྣམས་ཀྱིས་གཞི་རྒྱ་ཆེན་པོས་ངོ་རྒོལ་བྱ་རྒྱུ་ཡིན་པའི་འཆར་གཞི་ཡོད་ཅིང་། སློབ་གྲྭའི་སྤྱི་ཁྱབ་ཀྱིས་གསར་འགོད་པར་ལན་འདེབས་བྱས་པ་ཡིན་ན། སློབ་མ་ཁ་ཤས་ཀྱིས་གོང་ས་མཆོག་ཕེབས་རྒྱུར་མོས་མཐུན་མེད་ན་ངོ་རྒོལ་བྱེད་ཆོག་གི་རེད་ལ། དེ་ནི་ཁོང་ཚོའི་སྨྲ་བརྗོད་རང་དབང་རེད། འདི་ནི་སྤྱི་བའི་སློབ་གྲྭ་ཞིག་ཡིན་ལ། སུ་ཞིག་གིས་ཀྱང་སྨྲ་བརྗོད་རང་དབང་འགོག་གི་མེད་ཅེས་བཤད་འདུག། I think for a university, the worst thing one could do is to suppress speech. སློབ་གྲྭ་དེའི་ནང་གི་སློབ་མའི་14%རྒྱ་རིགས་ཡིན་ཞིང་། ཡང་གོང་ས་མཆོག་གིས་རྒྱ་རིགས་སློབ་མ་རྣམས་ལ་རང་གི་གནའ་བོའི་སྲོལ་བཟང་རྒྱུན་འཛིན་བྱེད་དགོས་པའི་གསུང་བཤད་གནང་འདུག། ཡང་སློབ་གྲྭའི་ངོས་ནས་གོང་ས་མཆོག་ལ་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་མཛད་རྗེས་ལ་སན་ཌི་ཡ་གོ་ཁ་ལི་ཧྥོ་ནི་ཡའི་སློབ་གྲྭ་ཆེན་མོའི་ཆེས་མཐོ་བའི་གཟེངས་རྟགས་ཕུལ་ཡོད་པ་རེད། གཟེངས་རྟགས་འདི་ནི་སྤྱི་ལོ་1987ལོ་ནས་ད་ལྟའི་བར་དུ་ཐེངས་12ལ་མ་གཏོགས་ཕུལ་མྱོང་མི་འདུག། དབྱིན་ཇིའི་ཡོ་རོབ་མཉམ་འབྲེལ་ལས་ཕྱི་ལ་ཐོན་རྒྱུར་མང་མོས་འོས་བསྡུ་བྱས་ནས་ལོ་གཅིག་གི་རྗེས་སུ། ད་ལྟ་གཞི་ནས་དབྱིན་ཇིའི་ཕྱིར་ཐོན་གྱི་གྲོས་མོལ་འདི་བྱུང་ཡོད་པ་དང་། དེ་རིང་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། དབྱིན་ཇིའི་སྐུ་ཚབ་སྐུ་ཞབས་ཌེ་ཝི་ཌི་ཡིས་ང་ཚོའི་གྲོས་མོལ་ལེགས་འགྲུབ་བྱུང་སོང་ལ། མ་འོངས་པར་དབྱིན་ཇི་དང་ཡོ་རོབ་གཉིས་ཀྱི་ཕན་ཚུན་བར་ལ་འབྲེལ་བ་ཤུགས་ཆེན་འཛུགས་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་བཤད་འདུག། ཡང་ཡོ་རོབ་ཀྱི་སྐུ་ཚབ་ཀྱིས་བཤད་པ་ཡིན་ན། ང་ཚོའི་དམིགས་ཡུལ་དང་པོ་དེ་ནི་དབྱིན་ཇིའི་ཕྱིར་ཐོན་ལ་བརྟེན་ནས་ཐོག་མར་ང་ཚོའི་གསལ་ཁ་མེད་པའི་དོན་རྐྱེན་དང་ངེས་པ་མེད་པའི་དོན་རྐྱེན་ཁག་ལ་གདོང་ལེན་བྱེད་རྒྱུ་དེ་ནི་ང་ཚོའི་ཐོག་མའི་དམིགས་ཡུལ་ཡིན་ཅེས་བཤད་འདུག། དབྱིན་ཇིའི་ཕྱིར་ཐོན་བྱེད་རྒྱུར་ཐོག་མར་ཡོ་རོབ་ན་ཡོད་པའི་དབྱིན་ཇིའི་མི་སེར་ས་ཡ་མང་པོའི་འགྲོ་སྐྱོད་མཚོན་པའི་གནད་དོན་མང་པོ་ཅིག་ཐག་གཅོད་བྱེད་དགོས་ཀྱིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།